གྲོགས་པོ་ཚོ། ད་དེ་རིང་ངས་སྐད་ཆ་ཞིག་བཤད་འདུག་ཨོ། ད་རང་ཚོ་སྤྱིར་བཏང་མི་ཟེར་མཁན་དེ་ཁ་ལོ་ད་སྔོན་མ་མི་དང་དེང་སང་མི་དེ་གཅིག་པ་མི་འདུག་ག་ནི་དེང་སང་མི་དེ་དཔལ་འབྱོར་དང་ཏིས་མི་དེ་ལ་ཡ་རེ་ཡ་ཡིན་ན། ནི་དེ་ལ་ཡ་ཏིས་ཁ་ལོ་ད་བྱ་ཡ་སོ་རུ་ད་ག་རེ་ནས་ད་ཅིག་རེ་སི་པེག་ད་ག་རེ་ནས་རྒྱུ་ཆེ་ད་མི་ཉམ་ཆུང་བྱས་ནི་ཞེ་དྲག་དེ། སློབ་སྦྱོང་ཞེ་དྲག་མེད་པ་བྱས། དཔེ་ཆ་མེད་པ་བྱས། འོ་དེ་འདི་ར་བྱས་ན་ཡང་ཅིག་ག་མཐོང་ཆུང་བྱས་སོ་རོགས་རོགས་ད། དེ་ང་རང་ཚོ་བོད་པ་ནང་ལ་ཡང་འདི་བྱས་ན་ཡག་པོ་ཟེར་གྱི་མཐོང་མི་འདུག་དྲང་པོ་བཤད་ན་ད་རང་ཚོ་ནང་པ་ཡིན་ཟེར་ལབ་དགོས་རེད་པ། ཨ་ནི་ཁ་ལོ་ད། ད་ཕྱི་རྒྱལ་ཁབ་སླེབས་དུས་ནས་དེ་ང་ཚོ་བོད་པ་ཟེར་མཁན་དེ་ག་རེ་ཆགས་འགྲོ་གི་ལབ་ན།